ད་དེ་རིང་ང་ཚོ་ཁྱེད་ར་ཀེམ་ལ་ཨ་ནི་གོང་དཀར་ཆོས་སྡེ་གི་གོ་སྒྲིག་འོག་ལ་ཨ་ནི་དེ་རིང་ཚེས་པ་10་དང་བསྟུན་བྱས་ཨ་ནི་སྐྱབས་རྗེ་འཁོན་གདུང་ཨ་སང་ག་རིན་པོ་ཆེ་མཆོག་གིས་ཨ་ནི་ཚེ་དབང་དུ་གནང་ཡ་རེད་ཤག་མཉམ་དུ་ཅིག་འདུག་འདི་ལ་ང་ཚོ་ད་གཡོན་ནས་མང་པོ་ཅིག་ད་མོ་ཊ་མང་པོ་ཞིག་སླེབས་ཤག་ཨ་ནི་ཆུ་ཚོད་9་དང་ཕྱེད་ཀ་ནས་དབུ་འཛུགས་ཞུས་གནང་ཡ་རེད། གྱུར་པ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞེས། ལེགས་པ་ང་ཡང་དང་ང་ཡང་ཞེས་ཡིད་ནི་བདག་ལ་བྱ་བ་འགྲོ་བ་དེ་དག་འབྱོར་ལྡན་དེ་ཚེ་ཆེ་ལ་ཞེས་པ། སློབ་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བར་གཞོལ་བ། འཛམ་གླིང་ཀུན་ཏུ་འཐབ་རྩོད་ཉེས་ཆད་ཤེས་ཤིང་ཞི་བདེ་སྤེལ་ལ་སྤྱོད་པ། བོད་ལ་རང་དབང་གི་སྐལ་བཟང་སྒྲོལ་དཀར་ནང་མི་ནས་ཡེ་ཤེས་སྟོབས་རྒྱལ་ནང་མི་ནས་ཕྱག་ཕྱི་ཞུ་གསོལ་དེ་ཉིད། དེང་ཆོ་འཕྲུལ་ཟླ་བའི་གོང་དཀར་ཆོ་འཕྲུལ་སྨོན་ལམ་ཆེན་མོར་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་མགོན་གོང་མ་ཁྲི་འཛིན་རྡོ་རྗེ་འཆང་ཆེན་པོ་རྣམ་གཉིས་ཀྱི་དབུས་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཆོས་གྲྭ་དེ་ཉིད་ཀྱིས་གཙོས་དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་ཁྲིམས་གཙང་སློབ་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་བྱ་བར་གཞོལ་བ། འཛམ་གླིང་ཀུན་ཏུ་འཐབ་རྩོད་ཉེས་ཆད་ཤེས་ཤིང་ཞི་བདེ་སྤེལ་ལ་སྤྱོད་པ་དང་། བོད་ལ་རང་དབང་གི་མྱུར་དུ་མྱུར་དུ་འཆར་བ། ཁྱད་པར་དུ་ཚེ་ལས་འདས་པ་ཕ་བཀྲ་ཤིས་དོན་གྲུབ་དང་མ་པ་སངས་ལྷ་མོ། བཟའ་ཟླ་བ་ཚེ་རིང་རྒྱ་མཚོ། གཅུང་མོ་ཀརྨ་ཐུབ་བསྟན་བཅས་ཀྱིས་གཙོས་མ་གྱུར་སེམས་ཅན་ཚེ་ལས་འདས་ཚེ་ཚེ་རབས་ཕྲེང་བ་ཇེ་བསགས་སྡིག་སྒྲིབ་མ་ལུས་པ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཐུབ་དབང་འཁོར་བཅས་ཀྱི། ཚེ་ནི་འཕོས་ཏེ་ཐུགས་དམ་བསྐུལ་བར། ཏ་ཨེ་ཏཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ནེ་ཡེ་སྭཱ་ཧཱ། ཏ་ཨེ་ཏཾ། མུ་ནེ་ཡེ་སྭཱ་ཧཱ། སངས་རྒྱས་སྤྲུལ་པ་དགྲ་བཅོམ་འཕགས་པའི་ཚོགས། འགྲོ་བའི་དོན་དུ་བསྟན་པ་སྐྱོང་མཛད། དཀོན་མཆོག་གསུམ་དངོས་གནས་བརྟན་16་གི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་ཐུགས་རྗེ་དང་། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ཨོཾ་བཛྲ་ས་ཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་ས་ཏྭ་དེ་ན་པ། ཏི་ཏྲ་ཏི་ཏྲ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་པོ་ཁ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙི་ཏཾ་ཤྲཱི་ཡཾ་གུ་རུ་ཧཱུྃ་ཧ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 ོ། བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུཉྩ་བཛྲེ་པ་མ་ས་མ་ཡ་སཱདྷུ། ཨོཾ་བཛྲ་ས་ཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་ས་ཏྭ་དེ་ན་པ། ཏི་ཏྲ་ཏི་ཏྲ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་པོ་ཁ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ། ཙི་ཏཾ་ཤྲཱི་ཡཾ་གུ་རུ་ཧཱུྃ་ཧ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 ོ། བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུཉྩ་བཛྲེ་པ་ས་མ་ཡ་སཱདྷུ། ཨོཾ་བཛྲ་ས་ཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་ས་ཏྭ་དེ་ན་པ། ཏི་ཏྲ་ཏི་ཏྲ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་པོ་ཁ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙི་ཏཾ་ཤྲཱི་ཡཾ་གུ་རུ་ཧཱུྃ་ཧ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 ོ། བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུཉྩ་བཛྲེ་པ་མ་ས་མ་ཡ་ ས་དོ། དགེ་བ་འདི་ཡིས་མྱུར་དུ་བདག་རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་བསོད་ནམས་ཡེ་ཤེས་ཚོགས་རྫོགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་ཉིད་སྐུ་ཐོབ་པར་ཤོག། ད་ད་རིང་ཐོག་མ་དེ་ལ་ཡང་འདིར་ཕེབས་པའི་ད་ལྟ་དགོན་སྡེ་ཁག་དང་བཤད་གྲྭ་ཁག་གི་མཁན་པོ་དང་དགེ་འདུན་པ་རྣམ་པ། དེ་བཞིན་གཞིས་ཆགས་ཁག་ནས་ཕེབས་པའི་བོད་རིགས་སྤུན་ཟླ་རྒན་གཞོན་ཡོངས་ལ་ཡང་ཐོག་མ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་ད་རིང་དེ་གོང་དཀར་མཆོད་འབུལ་སྨོན་ལམ་ལ་ཡ་ཡོང་ཐུབ་པ་དེ་ལ་ཞེ་དྲག་དགའ་བོ་བྱུང་། དེ་ནས་སྤྱིར་བཏང་ང་དེ་གོང་དཀར་ཆོས་སྡེ་ལ་ཡོང་བ་དེ་ཡང་ཐེངས་དང་པོ་ཡིན། དེ་འདྲ་སོང་ཙང་དེ་འདྲའི་གི་ད་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན་ནས་དེ་ཡོང་ཐུབ་པ་དེ་ལ་ཡ་ཞེ་དྲག་དགའ་བོ་བྱུང་། དེ་ནས་ད་ལྟ་སྤྱིར་བཏང་ནས་ད་བོད་ལ་ཡིན་ན་གནའ་སྔ་མོ་ད་ལྟ་དེ་དཔལ་ལྡན་ས་སྐྱ་པའི་སྔགས་ཀྱི་བརྒྱུད་འཛིན་ཆེན་པོ་གོང་དཀར་རྡོ་རྗེ་གདན་པ་ཀུན་དགའ་རྣམ་རྒྱལ་གྱིས། དེ་ནས་ད་ལྟ་དེ་གོང་དཀར་ཆོས་སྡེ་ལ་ཡང་གོང་དཀར་མཆོད་འབུལ་སྨོན་ལམ་དེ་ཐོག་མ་སྲོལ་བཏོད་ནས་ད་དེ་འདྲའི་བྱས་ནས་ད་ད་ལྟ་དེ་འདྲའི་གི་ད་དུས་སྟོན་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ལ་ཡང་སྤྱིར་བཏང་ནས་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ལ་ཆོ་འཕྲུལ་སྟོན་པའི་མཛད་པ་འདི་གི་རྗེས་དྲན་ལ་རྗེས་དྲན་གྱི་ཚུལ་དུ་ད་ལྟ་དེ་མཆོད་འབུལ་སྨོན་ལམ་དེ་གསུང་གི་ཡོད་རེད། དེ་ནས་ད་ལྟ་དེ་དེ་འདྲའི་གི་ད་སངས་རྒྱས་བཅོམ་ལྡན་འདས་ད་མུ་སྟེགས་ཀྱི་སྟོན་པ་དྲུག་ལ་སོགས་པ་དེ་ནས་ད་ལྟ་རྫུ་འཕྲུལ་གྱི་སྒོ་ནས་ཕམ་པར་བྱེད་ཅིང་ད་དེ་གི་རྗེས་དྲན་ལ་ཡང་མཆོད་པ་སྤྱིར་བཏང་ནས་ཞལ་འདོན་ལ་སོགས་པ་དང་སྤྱིར་བཏང་མཆོད་པ་ད་ལྟ་དེ་སྣ་ཚོགས་ཅིག་གི་སྒོ་ནས་སྨོན་ལམ་གསུང་གི་ཡོད་རེད། དེ་ཡིན་ན་ཡང་གཙོ་ཆེ་ཤོས་དེ་མཆོད་པ་ནང་རྣམས་ཀྱི་ནང་ནས་དམིགས་བསལ་གཞན་དང་མ་འདྲ་བ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ཡིན་ན་དེ་ད་ལྟ་དེ། ད་འཆམ་གྱི་མཆོད་པ་དེ་ཆགས་བསྡད་ཀྱི་ཡོད་རེད། གོང་དཀར་མཆོད་འབུལ་སྨོན་ལམ་གྱི་ད་གཙོ་བོའི་མཆོད་པ་རྣམས་ཀྱི་ནང་ནས་དམིགས་བསལ་མ་འདྲ་བ་ད་འབུར་དུ་ཐོན་བསྡད་པ་དེ་གཞན་དང་མ་འདྲ་བའི་ཁྱད་ཆོས་དེ་གང་རེད་ཞུས་པ་ཡིན་ན་ད་གོང་དཀར་གྱི་རྔ་འཆམ་དང་གར་ཆུང་ལ་སོགས་པ་ད་འདི་གི་དེ་ད་ལྟ་སྤྱིར་བཏང་ནས་ཚར་ཆེན་བློ་བཟང་རྒྱ་མཚོ་གིས་གསུངས་པ་ནང་བཞིན། ཨ་ནི་རྡོ་རྗེ་གདན་པ་འཆམ་དང་ནུས་པའི་བདག་ཞེས་གསུངས་པ་ནང་བཞིན་གྱི་ད་ལྟ་ཨ་ནི་གོང་དཀར་རྡོ་རྗེ་གདན་པའི་ཀུན་དགའ་རྣམ་རྒྱལ་དེ་ཉིད་ཀྱིས་ཨ་ནི་སྲོལ་བཏོད་བྱས་ཨ་ནི་དར་འཕེལ་བྱུང་བསྡད་པ་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡང་ཨ་ནི་ད་གིན་གོང་དུ་ལ་ཡང་ད་ལྟ་དེ་གོང་དཀར་ཆོས་སྡེ་གི་དགེ་འདུན་པ་རྣམ་པས་ཀྱི་ད་ལྟ་གོང་དཀར་གྱི་ད་ལྟ་རྔ་འཆམ་དང་གར་ཆུང་འདི་གི་དེ་དཔེ་མི་སྲིད་པའི་ཡག་པོ་འཁྲབ་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་ཞེ་དྲག་དགའ་བོ་བྱུང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། དེ་ནས་ད་ལྟ་ནང་བཞིན་གྱི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་མུ་མཐུད་ནས་ནི་དེ་འདྲའི་གི་ད་གང་ཞུ་དགོས་རེད། ལུགས་སྲོལ་བཟང་པོ་དེ་འདྲའི་ནི་མི་ཉམས་རྒྱུན་འཛིན་མུ་མཐུད་ནས་གནང་རོགས་གནང་ཟེར་ནས་འོ་དེ་རེ་སྐུལ་ཞུ་ཡས་ཡིན། དེ་ནས་ད་རིང་འདི་ལ་ཡང་གོང་དཀར་མཆོད་འབུལ་སྨོན་ལམ་འདི་གི་དུས་ཚོད་ལ་ཡང་ཨ་ནི་ཚེ་དབང་ཅིག་འདོན་རོགས་གནང་ཟེར་བྱས་ནས་རེ་སྐུལ་ཞུས་གནང་སོང་། དེ་ནས་ད་ཚེ་དབང་སྤྱིར་བཏང་ནས་མང་པོ་ཡོད་རེད་དེ། དེ་རིང་འདོན་ཡས་འདི་ཚེ་རྟ་ཟུང་འབྲེལ་ཟེར་བྱས་ནས་མགོན་པོ་ཚེ་དཔག་མེད་དང་ཁྲོ་བོའི་རྒྱལ་པོ་རྟ་མགྲིན་ཟུང་དུ་འབྲེལ་བའི་འོ་ཚེ་དབང་དེ་འདྲ་ཞིག་འདོན་ཡས་ཡིན། འདི་འདོན་དགོས་པའི་རྒྱུ་མཚན་དེ་གང་རེད་ཞུས་པ་ཡིན་ན། དེ་ནས་ང་རང་ཚོ་ཚང་མ་ཚེ་རིང་པོ་སྡོད་ཀྱི་ཡོད་རེད། ལྷག་པར་དུ་ཆོས་པ་ཡིན་ཚར་བའི་ཕྱིན་ཆད་ལ་ཡང་ཚེ་རིང་པོ་དགོས་ཀྱི་ཡོད་རེད། སྤྱིར་བཏང་མི་སུ་ཡིན་པ་ཡིན་ན་ཡང་ཚེ་རིང་པོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་མགོན་པོ་ཚེ་དཔག་མེད་ལ་གསོལ་བ་འདེབས་པ་ཡིན་ན་མགོན་པོ་ཚེ་དཔག་མེད་ཀྱི་ཐོག་མར་དབང་ཞུས་བྱས་ནས་ཁོང་ལ་ཡང་གསོལ་འདེབས་སྨོན་ལམ་ཞུས། དེ་ནས་ད་ལྟ་ཁོང་གི་གཟུངས་སྔགས་དེ་ཚོ་བགྲངས་པ་ཡིན་ན་ཨ་ནི་སོ་སོ་ཚེ་འཕེལ་ལས་ལ་ཡང་ཏན་ཏན་ཕན་ཐོགས་ཀྱི་ཡོད་དུས་ག་ལ་ཡང་ཨ་ནི་མགོན་པོ་ཚེ་དཔག་མེད་ཀྱི་དབང་འོ་དེ་འདྲའི་འབུལ་ཡས་ཡིན། དེ་ནས་ང་རང་ཚོ་ཆོས་སྒྲུབ་མཁན་ཚོ་ལ་ཡང་བར་ཆད་ཏན་ཏན་འཕྲད་ཀྱི་རེད། དེ་སོང་ཙང་དེ་འདྲའི་གི་བར་ཆད་དེ་གི་དེ་ཕར་བཟློག་པའི་ཆེད་དུ་ལ་ཡང་ཨ་ནི་ཁྲོ་བོའི་རྒྱལ་པོ་རྟ་མགྲིན་གྱི་དབང་། ཨ་ནི་ང་རང་ཚོ་ཆོས་པ་ཙམ་དུ་མ་ཟད་སྤྱིར་བཏང་ནས་ང་རང་ཚོའི་ཉིན་རེའི་མི་ཚེའི་ནང་ལོགས་ལ་ཡང་ལས་ཀ་གང་དང་གང་བྱས་པ་ཡིན་ན་ཡང་བར་ཆད་དེ་གི་དེ་ཐམས་ཅད་བཟློག་པའི་ཆེད་དུ་ལ་ཡང་ཕན་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ནི་མགོན་པོ་ཚེ་དཔག་མེད་དང་ཁྲོ་བོའི་རྒྱལ་པོ་རྟ་མགྲིན་ཟུང་འབྲེལ་གྱི་དབང་འོ་དེ་འདྲའི་ཕུལ་ཡས་ཡིན། དེ་འདྲའི་འདི་གང་ནས་བརྒྱུད་པ་རེད་ཞུས་པ་ཡིན་ན། ཨ་ནི་བོད་ལ་ཡང་ གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་བྱས་ནས་གང་མན་ཚད་ཀྱི་ཨ་ནི་བླ་མ་གྲུབ་པ་ཐོབ་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱུང་ཡོད་རེད། ཁོང་གི་བརྒྱུད་ནས་ཁོང་ནས་མར་བརྒྱུད་བྱས་ད་ལྟ་བར་དུ་ལ་ཡང་ང་རང་གི་རྩ་བའི་བླ་མ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞལ་བཞི་པ་ཆེན་པོ་མཆོག་དང་། གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་རྣམ་པ་གཉིས་སྐུ་མདུན་ལ་འོ་དེ་འདྲས་ཀྱི་ཚེ་དབང་འདི་ཞུ་རྒྱུའི་གོ་སྐབས་ཐོབ་བྱས་ད་དེ་རིང་ཁྱེད་རྣམ་པ་ལ་མར་ཕར་ཕུལ་ཡས་ཡིན། དེ་ནས་སྤྱིར་བཏང་ནས་ང་རང་ཚོའི་དབང་རེ་ཡིན་པ་ཡིན་ན་རེད། ཚེ་དབང་ཡིན་པ་ཡིན་ན་རེད། གང་ལྟར་ཆོས་གང་དང་གང་འདྲ་བོ་ཅིག་མ་ཞུས་པའི་གོང་ལ་ཡ། ཡིན་གཅིག་ངེས་པར་དུ་ད་ང་རང་ཚོ་གི་ཐོག་མ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་གི་དེ་ལེགས་པར་གསལ་བཏབ་རྒྱུ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་རབ་བྱུང་བ་ཡིན་ན་ང་རང་ཚོ་བྱང་ཆུབ་ཀྱི་སེམས་རྩིས་ཟིན་པའི་ཐོག་ནས་ཚེ་དབང་དེ་ཞུ་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་དུས་ག་ལ་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་ལ་ཡ་དེ་ལྟར་ཚེ་དབང་དེ་ཞུ་གི་ཡོད་སྙམ་པ་ཞིག་ཀུན་སློང་ཀུན་སྤྱོད་དེ་འདྲས་ཤིག་འཁྱེར་བའི་ཐོག་ནས། ད་ཀུན་སློང་དེ་འདྲས་ཤིག་འཁྱེར་བའི་ཐོག་ནས་ཚེ་དབང་ཞུ་དགོས་ཀྱི་ཡོད་རེད། ཀུན་སྤྱོད་ཡིན་པ་ཡིན་ན་ཡང་སོ་སོ་ཚེ་དབང་ཞུས་པའི་སྐབས་ལ་ཡ་སོ་སོ་བསྡད་ས་རང་ལ་བཞུགས་བྱས་ག་ས་ག་ལ་ཡ་ཕར་ཕེབས་ཚུར་ཕེབས་མ་གནང་བ་བྱས། མི་དང་མཉམ་དུ་ལ་བཀའ་མོལ་ཡང་མ་གནང་བ་བྱས། ཐུགས་ཡིན་པ་ཡིན་ན་སེམས་སོ་སོ་གི་སེམས་ཡིན་པ་ཡིན་ན་ཡང་མ་ཡེངས་པའི་ཐོག་ནས་འོ་དེ་འདྲས་ཀྱི་ཐོག་ནས་དེ་ནས་ཚེ་དབང་དེ་ཞུ་དགོས་ཀྱི་ཡོད་རེད། བྱས་ཙང་ཁྱེད་རྣམ་པ་ཚང་མ་གིས་དེ་འདྲས་དེ་ག་རང་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་གི་ཡོད། དེ་ནས་ད་རབ་བྱུང་ན་དེ་འདྲས་རེད། དེ་ནས་བྱང་ཆུབ་ཀྱི་སེམས་དེ་སྒོམ་མ་ཐུབ་པ་ཡིན་ན་ཡང་དེ་ནས་ཅིག་གང་ཞུ་དགོས་རེད། བྱམས་པ་དང་སྙིང་རྗེ་གི་སེམས་ཐོག་ནས་ཡང་ཞུས་པ་ཡིན་ན་ཡང་འགྲིག་གི་ཡོད་རེད། དེ་ནས་གཙོ་ཆེ་ཤོས་དེ་ང་རང་ཚོ་སེམས་པ་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་ར། མིའི་རྒྱུད་དག་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ག་ལ་ད་སྤྱིར་བཏང་ང་རང་ཚོ་ཆོས་གང་དང་གང་འདྲ་བོ་ཞིག་ཞུས་པ་ཡིན་ན་གཙོ་ཆེ་ཤོས་སོ་སོ་གི་སེམས་དེ་འགྱུར་བ་གཏང་ཡ་ཆེད་དུ་ལ་ཡ་ཆོས་ཞུ་གི་ཡོད་རེད། སོ་སོ་གི་སེམས་དེ་ད་ཅིག་གང་ཟེར་དགོས་རེད། བསམ་བློ་ངན་པ་ཡོད་པ་ཡིན་ན་ཡང་དེ་ཕར་བསྒྱུར་བཅོས་བཏང་བྱས་ཨ་ནི་སེམས་པ་བཟང་པོ་བཟོ་ཡ་དང་འོ་ད་དེ་འདྲ་ལ་ཕར་བསྒྱུར་བཅོས་བཏང་ཡ་དང་དེ་ནི་དེ་ག་ནང་བཞིན་སོ་སོ་གི་ལུས་ཀྱི་སྤྱོད་ལམ་ཡིན་ན་རེད། ངག་གི་ཨ་ནི་ཅིག་གང་ཞུ་དགོས་རེད། སྐད་ཆ་གང་འདྲ་ཞིག་ཡིན་པ་ཡིན་ན་ཡང་མི་གཞན་དག་ལ་ཕོག་ཐུག་མ་ཡོང་ཡ་དང་ཨ་ནི་ཅིག་གང་ཞུ་དགོས་རེད། སྡིག་པའི་ལས་དང་མ་འདྲེས་པ་ཅིག་འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་པ། བྱས་ཙང་ད་ང་རང་ཚོ་རབ་བྱུང་པ་ཡིན་ན་ཨ་ནི་སོ་སོ་གཞན་དག་ལ་ཕན་ཐོགས་ཐུབ་ཀྱི་ཡོད་ན་ད། ཞེ་དྲག་གི་ཡག་པོ་རེད། དེ་ལྟར་མ་བྱུང་པ་ཡིན་ན་ཡང་ངེས་པར་དུ་གཞན་དག་ལ་ཡང་གནོད་འཚེ་མི་སྐྱེལ་ཡས་ཀྱི། གནོད་པ་མི་སྐྱེལ་ཡས་ཀྱི་ནི་དམ་བཅའ་ཟེར་དགོས་རེད། ད་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཞེ་དྲག་གི་ཡག་པོ་ཡོད་རེད། ལྷག་པར་དུ་ད་ད་ལྟ་དེ་རིང་ཁ་སང་ཉེ་ཆར་ད་ལོ་གསར་པ་ཤར་ཟིན་པ་རེད། དེ་འདྲ་ཡིན་དུས་ད་ལོ་འདི་གི་ནང་ལ་ཡ་ཨ་ནི་སོ་སོ་མི་དགེ་བ་གང་ཐུབ་ཐུབ་སྤང་ཡ་དང་དགེ་བ་གང་ཐུབ་ཐུབ་སྒྲུབ་ཡ་ལ་ཡ་ངེས་པར་དུ་ད་ཁྱེད་རྣམ་པ་གི་དམ་བཅའ་བཞག་ཐུབ་པ་ཡིན་ན་འོ་འདི་ཞེ་དྲག་ཡག་པོ་ཡོད་རེད་ལ། ང་རང་ཡིན་ན་ཡང་ཁྱེད་རྣམ་པ་དེ་འདྲ་གནང་ཐུབ་པ་ཡིན་ན་ཞེ་དྲག་དགའ་བོ་ཡོང་ས་རེད། འོ་འདི་ཞུ་ཡ་ཡིན། བྱས་ཙང་ད་ཚང་མ་ལོག་གི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ལེགས་པར་གསལ་བཏབ་ནས་གསན་པ་གནང་རོགས་གནང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པས་མངོན་པར་དབང་བསྐུར་བ་ཟབ་མོ་གསན་ལ། དོན་ཉམས་སུ་བཞེས་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་ལེགས་པར་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་འདིར་གང་གསན་པར་བྱ་བའི་ཆོས་ནི། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་རྗེས་སུ་མཐུན་པ་ཆོས་ཀྱི་བདུད་རྩི་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ཐམས་ཅད་བསྡུ་ན། ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་སུ་འདུས་པ་ལས་ཐེག་པ་ཆེན་པོ་ཡིན། ཐེག་པ་ཆེན་པོ་ལ་ཡང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་རྣམ་པ་གཉིས་སུ་ཡོད་པ་ལས་སྔགས་ཀྱི་ཐེག་པ་ཡིན། དེ་ལ་ཡང་གསང་སྔགས་གསར་རྙིང་གཉིས་སུ་ཡོད་པ་ལས་རྙིང་མའི་ལུགས་ཡིན། དེ་ལ་རྒྱ་ཆེ་བ་བཀའ་མ་དང་། ཉེ་བརྒྱུད་གཏེར་མ་དང་ཟབ་མོ་དག་སྣང་མའི་ཆོས་སྡེ་ཚན་གསུམ་དུ་ཡོད་པ་ལས། དེ་ནི་གཏེར་མ་དང་དག་སྣང་མའི་ཟུང་དུ་འབྲེལ་བའི་སྨིན་བྱེད་ཀྱི་ཚེ་དབང་ཟབ་མོ་འབུལ་བའི་སྐབས་སུ་བབ་པ་ཡིན་ཏེ། རྡོ་རྗེ་རྩེ་མོ་ལས། སྨིན་པ་དང་ནི་གྲོལ་བའི་ལམ། སངས་རྒྱས་བྱང་ཆུབ་བསྟན་པའི་མཆོག །ཅེས་གསུངས་པ་ལྟར་སྨིན་གྲོལ་སོ་སོའི་སྒོ་ནས་ཚེ་བསྲིང་བའི་ཐབས་མང་དུ་གསུངས་པའི་ནང་ནས་སྐབས་སུ་བབ་པ་ནི། རྒྱལ་བ་ཡོངས་ཀྱི་ཕྲིན་ལས་པ་ཆེན་པོ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞེས་བྱ་བ་འདི་ཉིད་ནི། ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་ཙཱ་རི་གཟི་བྱིན་གསང་ཕུག་ཏུ་ཟབ་གཏེར་སྦས་པ་མཛད་པ་གྲུབ་ཆེན་རང་གིས་གཏེར་ནས་བཞེས་པའི་ལུང་བསྟན་ཀུན་བཟང་མེ་ལོང་ལས། ཞི་བ་ཐུགས་རྗེ་ཆེན་པོ་དང་དྲག་པོའི་ཁྲོ་རྒྱལ་རྟ་མགྲིན་གཉིས་དབྱེར་མེད་གཅིག་ཏུ་འདྲེས་པ། སྐུ་ཡི་ཆ་ལུགས་ཞི་མ་ཁྲོ། གཏུམ་མོ་འཁྲི་ཤིང་སྨེ་བས་བརྒྱན། ངང་རྒྱུད་དལ་ཞིང་རིག་རྩལ་ཆེ། མ་ཞུ་དུ་གསོལ་ལོ། དགའ་ཆེན་ཁྱོད་དང་སྟོན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོ་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོ་བདག་ནི་གཞུག་ཏུ་གསོལ། དེ་ལྟར་གསོལ་བ་བཏབ་ནས་རྒྱུད་དག་པར་བྱ་བའི་སླད་དུ་མདུན་གྱི་ནམ་མཁའི་གནས་སུ། དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེས་ཀྱང་དེང་འདིར་བདེ་ལེགས་ཤོག། དཔོན་སློབ་མི་འབྲལ་གནས་གཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་། ཕྱག་རྒྱ་ཞལ་དྲོ་རྒྱུན་མི་ཆད། དཀྱིལ་ལ་མཆོད་པའི་བཀྲ་ཤིས་ཤོག། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འཆི་མེད་ཚེ་དབང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། བདེ་གཤེགས་ཡིད་འོང་མ་སྨད་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོའི་བུམ་པ། རྒྱལ་མོ་མ། བྱ་བ་མ། ལོ་མ། ག་ར་མ། དང་། བསྟན་འཛིན་བུ་སློབ་དགེ་འདུན་བསྟན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ད་དེའི་སྒོ་ནས་འཆི་མེད་ཚེ་དང་ཟུང་འབྲེལ་གྱི་ཚེ་དབང་ཕུལ་ཟིན་པ་ཡིན། དེ་ནས་དེ་འདྲའི་གི་ཚེ་དབང་ཕུལ་བ་དེ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་དེ་དག་ལ་བརྟེན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་གྱི་གཟིགས་པ་ཆེན་པོ་མཆོག་དང་། དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། ཁྲི་ཆེན་རྡོ་རྗེ་འཆང་ཞེ་གཅིག་པ་ཆེན་པོ་མཆོག་དང་། གོང་མ་ཁྲི་འཛིན་རིན་པོ་ཆེ་རྣམ་པ་དབུས་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་ལ་འགྲོ་དོན་འཕེལ་བ་དང་། དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན་ཁྲིམས་གཙང་ཆོས་སྤྱོད་བཅུ་ཡི་བྱ་བ་ལས་མི་འདའ་བ་དང་། དེ་བཞིན་འཇིག་རྟེན་གྱི་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ལ་སོགས་པའི་མི་མཐུན་པའི་རིགས་ཐམས་ཅད་ཉེ་བར་ཞི་ནས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་ལྡན་གསར་པའི་བདེ་སྐྱིད་ཀྱི་དཔལ་ལ་རྟག་ཏུ་ལོངས་སྤྱོད་ཐུབ་པའི་སྨོན་ལམ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། དེ་ན་དེ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་སྨོན། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་དབྱིངས་དེ་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་རྣམ་དག་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམ་དག་དྲི་མཆོག། ཕྱེ་མ་བུ་མོ། རྒྱལ་བ་དེ་དག་ལ་ནི་མཆོད་པར། དེ་དག་ འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་ཞིང་གི་རྒྱན་དུ་ཕྱག་ན་ཇི་བཟང་པོ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར། བདེ་བ་དག་ལ་འགྲོ་བ་ཀུན་འགོད་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱའི་ཕྱིར། སེམས་ཅན་དག་གི་ཆོས་དང་མཐུན་པར། བཟང་པོ་སྤྱོད་པ་དག་ནི་རབ་བསྟན་ཕྱིར། སྨྲ་བ་མཁས་པ་ཀུན་ཏུ་སྤྱོད་པ། བདག་གི་ཆོས་དང་མཚུངས་པར་གང་བྱེད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་ཆེད་དུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་གཡེལ་མེད། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེ། རྒྱལ་བ་རྣམས་ཀྱི་དམ་པའི་ཆོས་གསན་ཅིང་། བྱང་ཆུབ་བསྐལ་པ་ཀུན་ཏུ་སྤྱོད་པ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ། འདི་སྙེད་ཞིང་རྣམས་དེ་བཞིན་དེར། བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱད་ཇི་ལྟ་བ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་ཀུན་ལ་འདུས་སོ་འཚལ་ངེས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་མཆོད། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡང་དག། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པའི་དགེ་ནི་སྨོན་ལམ་སྤྱོད་པ། སྨྲ་བ་མཁས་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་ཚེ་ཡིས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚེ་སྲོག་མེད་པར་ཤོག། སྤྱོད་པ་ཚད་མེད་པ་ནི་བསྐལ་པར་འབུལ་བ། གང་གིས་བསྔོ་བའི་བསྐལ་པ་དེ་དག་ནི། བྱང་ཆུབ་མཆོག་གི་རྗེས་སུ་རབ་གནས། ལན་ཅིག་ཙམ་ཡང་། མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཆུད་ཟོས། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པ། དགེ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨ་དམ་པ་བཞིན་དུ་མཛེས་ལས། སྣང་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དེ་ཕྱིར་དེ་ན་དེ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་དགེ་བ་དག་གིས་གང་བ་མེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྐད། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་གི་བགྱིས་པ་ཇི་བཞིན་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ། ནས་མངོན་སྤྱོད་པ་འདུག།